ཡང་མིན་ན་བོད་ཀྱི་སྐྱ་བོའི་སྡེ་དང་དགོན་སྡེ་གི་སྡེ་ཟེར་ད་དེ་ཨོ་ད་ངུར་སྨྲིག་གི་སྡེ་ཟེར་རྒྱུ་གི་ལམ་ཁ་གཉིས་ཡ་གྱེས་རྒྱུ་རེད། གལ་ཏེ་ལམ་ཁ་གཉིས་ཡ་གྱེས་སོང་ན་མཇུག་འབྲས་གང་ཡོད་གི་ཟེར་རྒྱུ་ན་བོད་མི་རིགས་ལ་ཉམས་རྒུད་ཟེར་གོ་ནི་ཡིག་འབྲུ་གཉིས་ཡོང་རྒྱུ་རེད། དེའི་རྒྱུ་མཚན་གྱིས་ཚང་མ་གི་འདང་བརྒྱབ་པས་ད་སྐབས་ཀྱི་བོད་ཀྱི་ཤེས་ཡོན་པ་སོགས་གི་ར་དེ་ཟེར་གི་ཡོད་ནི་རེད། ཁོ་རྩོད་མེད་ཀྱི་ཟླ་ཕོགས་ལེན་རྒྱུ་ཡོད། ཁོ་བུ་བུ་ཕྲུག་ཡོད། རྒྱུ་ལོངས་སྤྱོད་ཡོད། ཐོབ་གོ་ས་ཡོད། ཁོས་འདི་ཡི་ད་དེ་སྐད་ཆ་མ་བཤད་ན་ར་འོ་ད་ཁོ་སྐྱིད་པོ་བདེ་མོ་ཡི་ད་འདུག་རྒྱུ་ཡོད་གི་ཆ་རྐྱེན་ཡོངས་སུ་འཛོམས་ཡི་ད་དོ་འདྲ་ཡིན་ན་ར་བོད་མི་རིགས་ལ་ཤ་ཚ་ནི་ཡིན། བོད་མི་རིགས་ལ་གྲོས་འདེབས་ནི་ཡིན། བོད་མི་རིགས་ཀྱི་ལ་རྒྱ་བསམ་ནི་ཡིན་ཟེར་གི་ཡོད་ནི་རེད། ངོ་མ་གི་ཆ་ནས་བཤད་རྒྱུ་ཡིན་ན་དེ་རྣམ་པ་ར་བོད་ཀྱི་ལ་རྒྱ་ཡོད་ནི་རེད། བོད་ཀྱི་ཤ་ཞེན་ཡོད་ནི་རེད། བོད་ཀྱི་ཤེས་ཡོན་འདྲ་ངེས་ཅན་དུ་འཛོམས་ཡོད་ནི་རེད་ར། དབྱེ་ཞིབ་མ་ཤེས་ཡ་ད་དེ་དོན་ངོ་བོའི་ཆ་ནས་མི་རིགས་ཉམས་རྒུད་དང་འགྲོ་རྒྱུ་གི་རྒྱུ་རྐྱེན་གང་ང་ཐུག་ཡོད་ནི་རེད་ཟེར་ན། ཆོས་ལུགས་མ་རེད། བོད་ཀྱི་རིག་གནས་མ་རེད། བོད་ཀྱི་དགོན་སྡེ་མ་རེད། བོད་ཀྱི་གནའ་བོ་གི་གནམ་མྱི་ཚོ་མ་རེད། མཐར་གཏུགས་ན་གང་རེད། རང་ཉིད་ཀྱི་བརྩོན་པ་མ་སྐྱེད་ད་དེ་གནའ་དེང་ཟུང་འབྲེལ་ཡེ་མ་བྱས། འོ་ད་སྐྱ་སེར་མཐུན་སྒྲིལ་ཡེ་མ་བྱས། འོ་ད་འདི་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་ཀྱི་རིག་གནས་ཟུང་དུ་སྦྲེལ་མ་ཐུབ་ནི་གི་ད་བོད་མི་རིགས་ཉམས་རྒུད་ད་འགྲོ་གི་ཡོད་ནི་རེད་དུ་བསམ་གི་ཡོད། དེའི་རྒྱུ་མཚན་གྱིས་མང་ཚོགས་ཚང་མ་གི་འོ་ད་ཤེས་ལྡན་པ་ཚང་མ་གི་དེ་རིང་འདང་ཟིག་བརྒྱབ་ཡི་ད་དེ་ད་སྐབས་ཅིག་རྩོམ་ཟིག་བྲིས་ན་ར། ད་སྐབས་བོད་ཀྱི་རྩོམ་པ་པོ་ཕལ་མོ་ཆེ་ཟིག་ངི་རྩེད་མོ་རྩེ་རྒྱུ་ཡིན་ན་དཔེར་བཞག་ན་ལག་སྨྱུ་གུ་བཟུང་བ་ནས་བཟུང་སྟེ་སྤོ་ལངས་འདུག་གི་ཟེར་གི། འོ་ད་སྨྱུ་གུ་བཟུང་དུས་ནས་བཟུང་སྟེ་མིན་ན་བོད་ཀྱི་བླ་མ་ཟིག་ངན་བཤད་དགོས་ནོ། མིན་ན་བོད་ཀྱི་མཁས་པ་ཟིག་མིན་ན་བོད་ཀྱི་ཅིག་སྲོལ་རྒྱུན་རིག་གནས་ཟིག་ཡུལ་སྲོལ་གོམས་གཤིས་ཟིག་དགག་པ་གཏོང་རྒྱུ་མ་གཏོགས་བསྟོད་པ་རྒྱག་རྒྱུ་ར་དངོས་པོ་གནས་ལུགས་བརྗོད་རྒྱུ་དེ་རྩ་བ་ཉིད་ནས་མེད་སོང་ཟིག་ཟེར་གི། དེ་ཡིན་ན། འདི་དམོད་ཚིག་བརྗོད་པ་དེ་རྩོམ་རིག་གི་དགེ་མཚན་མ་རེད་ཟེར་གི་ཡོད། དམོད་ཚིག་རྐྱང་རྐྱང་སྒྲོག་པ་དེ་རྩོམ་རིག་གི་སྒྱུ་རྩལ་མ་རེད་ཟེར་གི་ཡོད་ངི། རྒྱུ་མཚན་གང་རེད་ཟེར་ན་རྩོམ་པ་པོ་ཟེར་གོ་ནོ། ཡོན་ཏན་པ་ཟེར་གོ་ནོ། བསམ་བློ་བ་ཟེར་གོ་ནོ་དེ། གཡག་ཞར་གི་རྩྭ་ཟོ་ཟོ་ཡེ་མི་ཉན་གི། ཁྱོད་ངོ་མ་གི་ངན་པ་ངན་གི་མ་བརྩིས་ན་ངན་པ་ངོ་ལྡང་གི། བཟང་བོ་བཟང་གི་མ་བརྩིས་ན་བཟང་བོའི་ཁོ་ཆག་གི་ཟེར་རྒྱུ་ཡོད་ནོ། བོད་གི་ནང་ང་བསམ་བློ་བ་ཤེས་ཡོན་པ་མི་རིགས་ལ་ཕན་ཐོགས་ནི་ས་གནས་ལ་ཕན་ཐོགས་ནི་ཡོད་ན་དེ་དག་གི་དགེ་མཚན་བགྲང་ཡི་ད་དེ་བསྟོད་རྩོམ་ལ་སོགས་པ་བྲིས་ཡི་ད་དེ་དེ་དག་གི་མཛད་རྗེས་དང་སྙིང་སྟོབས་གི་དར་སྤེལ་ཡི་ད་དེ་བོད་མི་རིགས་ལ་བཟང་ཕྱོགས་གི་ཆ་ནས་ཤུགས་རྐྱེན་ཐེབས་ག་འཇུག་དགོས་གི། ཁྱོད་ངན་པ་གི་ངོམ་པ་གི་མི་རིགས་བཙོང་གི་ཡོད་ནི། ད་མི་རིགས་འཕེལ་རྒྱས་ལ་སྒོ་འགོག་གི་ཡོད་ནི། མཐུན་སྒྲིལ་ལ་འགལ་བ་སློང་གི་ཡོད་ནི། དེ་ལྟ་བུ་ཡོད་རྒྱུ་ཡིན་ན་དེ་ད་ངོ་མ་གི་ད་དམོད་འདི་དགག་བཞག་ཡེད་དགོས། རང་གི་འཚོ་བ་ཇི་མ་ཇི་བཞིན་དུ་འདི་བརྗོད་དགོས་ན་དེ་དངོས་པོའི་གནས་ཚུལ་ཇི་བཞིན་དུ་བརྗོད་ཐུབ་དགོས། མཐར་གཏུགས་ན་རྩོམ་པ་པོ་ཟེར་གོ་ནོ་གི་སྨྱུག་རྩེ་ལ་འཁོར་གི་ཡོད་ནོ་དེ་འཇིག་རྟེན་ཆ་ཚང་ཟིག་ལས་གྲུབ་དགོས་གི། སྟོད་སྨད་གཉིས་ཀ་ནས་གྲུབ་དགོས་གི། བདེ་སྡུག་ལེགས་ཉེས་ཚང་མ་བརྗོད་དགོས་གི་མ་གཏོགས་ཡོད་དོ་ཅོག་ཏུ་སྔོན་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ནས་ཡོད་དོ་ཅོག་གི་བསྟོད་པ་བྲིས་ཡི་ད་དེ་བསྟོད་རྩོམ་བྲིས་ནི་རེད། ད་སྐབས་ཡོད་དོ་ཅོག་གི་དགག་རྩོམ་བྲིས་ན་དུས་རབས་22པ་ལྟ་བུ་ཟིག་ལོ་100འདྲ་ཟིག་འགོར་ནས་རྗེས་སུ། བོད་ཀྱི་ཤེས་ལྡན་པ་མང་བོ་ཟིག་གིས་ད་ལྟའི་དུས་རབས་21པ་གི་མེ་ལོང་དུ་མ་འོངས་པ་གི་རྩོམ་ཡིག་གི་སྟེང་ནས་ཤེས་དགོས་ག། རྩོམ་རིག་དེ་གཅིག་ལྟ་རྒྱུ་ཡིན་ན་བོད་མི་རིགས་ཟེར་གོ་ནོ་བླ་མ་ཟེར་རྒྱུ་ཡིན་ན་མགོ་གཡོག་ནི་འདྲ་འདྲ། གྲྭ་བ་ཟེར་རྒྱུ་ཡིན་ན་ཅིག་སྡོམ་ཁྲིམས་མེད་པ་ལྟ་བུ། རིག་གནས་ཟེར་རྒྱུ་ཡིན་ན་རྗེས་ལུས་ཡིན་པ་ལྟ་བུ། དེ་ལྟ་བུ་དགག་བཞག་གི་རྩོམ་ཡིག་རྐྱང་རྐྱང་ཡིན་རྒྱུ་ཡིན་ན་མ་འོངས་པ་ཟེར་རྒྱུ་ཡིན་ན་དུས་རབས་ཀྱི་འགན་མ་ཁུར་བ་རེད། འོ་ད་མི་རིགས་ཀྱི་སྣེ་ཁྲིད་མ་ཐུབ་པ་རེད། ཇི་མ་ཇི་བཞིན་དུ་རྩོམ་ཡིག་བརྗོད་པའི་སྙིང་སྟོབས་མ་ཡོད་པ་རེད། ད་སྐབས་ཀྱི་རྩོམ་པ་པོ་ཕལ་ཆེར་དང་ཡོན་ཏན་པ་ཕལ་ཆེར་ད་སྐབས་བསྟུན་རིང་ལུགས་པ་རེད་ཟེར་གི་ཡོད་ངི། དུས་སྐབས་དུས་སྐབས་ལ་བསྟུན་ནས་ད་དུས་མི་རིགས་ཀྱི་ལོ་རྒྱུས་ལ་འདང་མ་བརྒྱབ། མི་རིགས་ཀྱི་མདུན་ལྗོངས་ལ་འདང་མ་བརྒྱབ། མི་རིགས་ཀྱི་དགེ་མཚན་དང་ལ་རྒྱ་ལ་འདང་མ་བརྒྱབ་པ་ད་དུས་གནས་སྐབས་ཀྱི་རང་གི་བསམ་བློ་གི་དགའ་སྡུག་གི་དག་རྗེས་སུ་འབྲང་ཡི་ད་དུས་བོད་ཀྱི་ཤེས་ལྡན་པ་མང་བོ་ར་རང་གི་རྩེད་ཆས་ཡེད་གི་ཡོད་གི། དཔེར་བཞག་ན་ད་སྐབས་ཀྱི་བོད་ཀྱི་མཁས་པ་ཆེན་པོ་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ་ཡིན་རྒྱུ་ན་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་དུས་རབས་ཟིག་གི་ཚབ་མཚོན་ན་བཞག་ནས་མཁས་པ་ཆེན་པོ་རེད། ང་རང་ཉིད་ཀྱི་ར་མཁས་དབང་དགེ་འདུན་ཆོས་འཕེལ་གྱི་སྙིང་སྟོབས་དང་ལྷག་བསམ་དེའི་རྣམ་དཔྱོད་དེ་དག་རྗེས་སུ་ཡི་རང་ཡེད་གི་ཡོད། ཡིན་ན་ར་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ་གཞིར་བཞུགས་ཏེ་ཨ་ཅོ་ཚང་མ་གི་གདེང་འཇོག་ཡེད་མ་ཐུབ། དེའི་རྗེས་སུ་འབྲང་མ་ཐུབ། དེའི་བསམ་བློའི་སློབ་སྟོན་ནས་སློབ་སྟོན་གྱི་རྗེས་སུ་འབྲང་མ་ཐུབ་པ་ད་དེ་མེད་སོང་དེ་ཟིག་ག་ད་འོ་ད་ཚད་ལས་བརྒལ་རེ་བསྟོད་པ་བརྒྱབ་ཡི་ད་དེ་ད་སྐབས་དེ་མོ་ཟེར་གི་ཡོད་ནི་རེད། མཁས་དབང་དགེ་འདུན་ཆོས་འཕེལ་ལ་དབུགས་རྒྱག་པ་ཟེར་གི་ཡོད་ནི་རེད། ད་སྐབས་དེ་ཆི་ཟིག་རེད། དགེ་འདུན་ཆོས་འཕེལ་གྱི་མཛད་སྤྱོད་དང་ཡོན་ཏན་ལས་བརྒལ་བའི་འུད་ཆེན་པོ་བརྗོད་དེ་ད་དེ་རང་གི་དགའ་ཁ་འཁྱེར་ཕྱོགས་ཙམ་ཟིག་ཏུ་འུད་ཆེན་པོ་བརྗོད་དེ་ད་དེ་འོ་ད་མཁས་དབང་དགེ་འདུན་ཆོས་འཕེལ་དུ་རང་གི་རྩེད་ཆས་ཡེད་གི་ཡོད་གི། དེའི་རྒྱུ་མཚན་གྱིས་ངོ་མ་གི་ཡོན་ཏན་པ་བསམ་བློ་བ་འོ་ད་ཤེས་ཡོན་པ་རྩོམ་པ་པོ་ཡིན་ན་རང་གི་མི་རིགས་ཀྱི་བདེ་སྡུག་ག་འདང་ཟིག་རྒྱག་རྒྱུ། རང་གི་དགེ་འདུན་པའི་སྡེ་ར་ཤེས་ཡོན་པ་ར་སྤྱི་ཚོགས་ཀྱི་ཁྲོད་ཀྱི་རིག་གནས་ར་འདི་ཚོ་བར་ཐག་ཇེ་ཉེ་བཏང་ཡི་ད་དེ་མཐུན་སྒྲིལ་གྱི་ལམ་ཀ་ཟིག་ག་མ་ཞུགས་ན། མུ་མཐུད་དུ་འོ་ད་སུའི་ཡིག་མོ་སུའི་ཁ་འཛིང་ཡེད་གོ་ནོ་ལྟར་དུ་མུ་མཐུད་དུ་ལམ་ཀ་འདི་ཞུགས་ན་བོད་མི་རིགས་ལ་འཕེལ་རྒྱས་ཀྱི་ལམ་ཀ་རྩ་བ་ཉིད་ནས་མེད་གི། ལྷག་པར་གི་འུ་ཚོའི་རང་གི་ས་གནས་ཟིག་ག་ཡོན་ཏན་པ་ཟིག་ཅིག་བསམ་བློ་བ་ཟིག་ཡོད་ན་དེའི་སྒོ་འགོག་རྒྱུ་དེ་མ་ར་མནན་རྒྱུ་དགའ་ནི། འདི་སྤྱི་ཁྱབ་གི་བཤད་ནི། འུ་ཆོའི་བོད་གི་སྐྱོན་ཆ་ཆེ་བོ་དེ་རེད། གང་རེད་ཟེར་ན་འཇམ་མགོན་ས་སྐྱ་པཎྜི་ཏ་ཚང་གི་ཚིགས་བཅད་ཤོ་ལོ་ཀ་གཅིག་གསུངས་ནི་རེད། མཁས་པ་རང་གི་ཡུལ་ལས་ཀྱང་རྒྱལ་ཁམས་གཞན་དུ་མཆོད་པ་ཐོབ། རྒྱ་མཚོའི་གླིང་ནོར་གཞན་དུ་བྲིམས་པ་ཙམ་རྒྱ་མཚོའི་གླིང་དུ་ག་ལ་བྲིམ་གསུངས་ནི་རེད། འདི་ཚང་མ་གི་འདང་ཟིག་རྒྱོབ་ར། མཁས་པ་དང་ཡོན་ཏན་པ་བསམ་བློ་བ་ཟིག་ཡོད་ན་རང་གི་ས་གནས་ནས་ད་དེ་འདི་འཕྲིན་ལས་མི་རྒྱས་དེ་ཕན་ཆེ་ཟིག་མི་ཐོགས། ས་ཆ་གཞན་པ་སོང་ན་ཕན་ཐོགས་ཨ་གསུངས་ནི་རེད། རྒྱ་མཚོའི་ནང་ང་ཡིད་བཞིན་གྱི་ནོར་བུའི་རྩིས་ཐང་མེད། ས་ཆ་གཞན་པ་ཁྱེར་སོང་ན་ད་ཡིད་བཞིན་གྱི་ནོར་བུ་གི་རིན་ཐང་ཇེ་ཆེ་བུད་འགྱོ་ཟེར་གོ། འདི་ཆི་ཟིག་རེད། བོད་ཀྱི་སྐྱོན་ཆ་ཟིག་བོད་མི་རིགས་ཀྱི་བསམ་བློ་གི་སྤྱི་སྡོམ་ཟིག་རེད་བསམ་གི། རྒྱུ་མཚན་ཁྱེད་རྣམ་པ་གི་འདང་རྒྱོབ་ར། འུ་ཚོའི་བོད་ཀྱི་ས་ཆ་ཟིག་ག་དཔེར་བཞག་ན་འདི་ཡི་ད་དེ་མང་ཚོགས་ཚང་མ་ཕན་ཟིག་ཐོགས་དགོས་གི་ཟེར། ད་དེ་སློབ་གསོ་གི་ད་གི་མཛད་སྒོ་ཟིག་བསྡུ་རྒྱུ་ཡིན་ན་ཡང་མང་བོ་ཟིག་གི་ཁུར་གི་སྙན་གྲགས་ཅིག་ཧྲ་ལ་ཡེ་གོ་གི་ཟེར་རྒྱུ་ཡིན་ན། མིན་ན་ཁོ་རང་གི་རྒྱུ་འབྱོར་ལོངས་སྤྱོད་ཟིག་ཨེ་ལོན་ལྟ་དགོས་ནི་རེད་ཟེར་རྒྱུ་ཡིན་ན། ཁོ་རང་གི་གོ་སྐབས་ཟིག་བཙལ་དགོས་གི་ཟེར་རྒྱུ་ཡིན་ན། དེའི་སྟེང་སྐྱོན་ཆ་ཟིག་བཙལ་ཅི་ཐུབ་ཡིན། འོ་ད་ལས་བྱེད་པ་ཟིག་ར་འགོ་ཁྲིད་ཟིག་ཡིན་རྒྱུ་ན་ར་ཆབ་སྲིད་ཀྱི་འགལ་བ་བཤད་གི་མེད་ན་ར། འོ་ད་ཁྱོད་ཆབ་སྲིད་ཀྱི་འགལ་བ་བཤད་འཇོག་རྒྱུ་ཨེ་ཡིན་ན་ཟེར། ད་དེ་མོ་འདྲ་འདྲ་ལྟ་བུའི་སྔུན་ན་ལུང་འདྲ་འདྲ་བསྟན་ནས་ད་དེ་བྱ་བ་མཛད་སྒོ་དེ་ལས་ཀ་འཇུག་གི་མེད་ནི་འདྲ་འདྲ། ད་ཡོན་ཏན་པ་ཟིག་ཡིན་ན་ས་གནས་དེ་ནས་སློབ་གསོ་ཡིན་ན་དེ་མང་ཚོགས་ཕན་བཏགས་ན་ར་དེའི་ཁ་མི་བརྩི་ནས། ས་ཆ་གང་ནས་ཡོང་ནི་མི་ཤེས་ནས། མྱིང་ང་ཆི་ཟེར་ནི་མི་ཤེས་ནས། གྲུབ་མཐའ་གང་ང་གཏོགས་ནི་མི་ཤེས་ནས། བསམ་བློ་ཆི་ཟིག་འཆར་གི་ཡོད་ནི་མི་ཤེས་ནས། ཆ་མེད་རྒྱུས་མེད་ཟིག་ཁྱེར་ཡོང་ཡི་ད་དེ་ཕྱག་འཚལ་ཡི་རྒྱུ་ནོར་ལོངས་སྤྱོད་ཚང་མ་ཕུལ་རྒྱུ་བོ་དགའ་ནི། འུ་ཅའི་མི་རིགས་འདི། དེ་ཡིན་ན་ངོ་མ་གི་ས་གནས་འདི་ཚོ། མགོ་ལོག་གི་ས་ཆ་འདི་ཚོ། འོ་ད་གྲྭ་བ་ཡིན་ན་གྲོང་བ་ཡིན་ན་སྐྱེས་ཕོ་མོ་སུ་ཟིག་ཡིན་ན་མི་རིགས་སྤྱི་འདང་རྒྱག་ནས། ས་གནས་ལ་འདང་རྒྱག་ནས་བསམ་པ་དཀར་བོ་ཅན་ཡོད་ན་དེའི་རྗེས་སུ་འབྲང་རྒྱུ་ཡིན་ན་མི་རིགས་འདི་ཡར་རྒྱས་ཡོད་རྒྱུ་རེད། མི་རིགས་འདི་ཕན་ཐོགས་ཡོད་རྒྱུ་རེད། མི་རིགས་འདི་འཕེལ་རྒྱས་ཡང་འགྱོ་རྒྱུ་རེད། དེ་མ་ཡིན་ཡ་ད་དེ་འོ་ད་མཁས་པས་མཁས་པ་གི་བར་ཕྲག་དོག་ཡིན། དཔོན་པོ་དཔོན་པོ་གི་བར་ཕྲག་དོག་ཡིན། ཕྱུག་པོ་ཕྱུག་པོ་གི་བར་ཕྲག་དོག་ཡིན། རིགས་མཐུན་གི་ཕྲག་དོག་རྐྱང་རྐྱང་གི་སྟེང་ནས་འདུག་རྒྱུ་ཡིན་ན། ཕྲག་དོག་ཟེར་གོ་ནོ་དེ་གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་རྣམ་པ་ཅན་གྱི་སེམས་བྱུང་དེ་ཕྲག་དོག་གི་མཚན་ཉིད་ཟེར་ནི་རེད། ཕྲག་དོག་ཟེར་གོ་ནོ་ཁྲག་ཞེན་དོག་སོང་ཟིག་ཟེར་གོ་ནི་རེད་ཡ། འུ་ཚོའི་བོད་གི་རྒད་པོ་ཚོ་གཏམ་དཔེ་ཟིག་ག་སྐྱེས་ཕོ་རབ་ཟིག་གི་ཡ་ཁོག་ག་རྟ་རྒྱུག་ས་ཡོད། མ་ཁོག་ག་མཛོ་རྒྱུག་ས་ཡོད། ཁོག་རྒྱ་ཆེ་ནོ་གི་དོན་དག་རེད། དེ་མ་ཡིན་ཡ་ད་དེ། གཅིག་ཟིག་ཕྱུག་པོ་ལོག་སོང་ཟིག་ཟེར་ན་སྤོ་ལངས་འཇོག་ནས། གཅིག་ཟིག་མཁས་པ་རེད་ཟེར་ན་གཉིད་མི་ཡོང་ནས། འོ་ད་གཅིག་ཟིག་མཁས་པ་རེད་ཟེར་རྒྱུ་ཡིན་ན་དེ་སྤོ་ལངས་འཇོག་ནས། ད་སེམས་ཁམས་སྐྱིད་གི་མེད་དེ་སྨྱོན་པ་ཆགས་རྒྱུ་ཡེད་གོ་ནོ་དེ་མཐར་གཏུགས་ན་རང་སེམས་ཀྱི་དབང་དུ་སོང་ཞིང་སེམས་ཉོན་མོངས་པའི་དབང་དུ་སོང་བ་ཟེར་གོ་ནོ་དེ་རང་ཅག་ཚང་མ་ཕྲག་དོག་གི་དབང་དུ་གྱུར་བ་རེད། ཕྲག་དོག་ཟེར་གོ་ནོ་ཁྲག་ཞེན་དོག་མོ་རེད། ཁོག་རྒྱ་ཆུང་ཆུང་རེད། གཞན་གྱི་བདེ་སྐྱིད་དང་ཕུན་ཚོགས་འཕེལ་རྒྱས་ལ་མི་བཟོད་གི་ཟེར་གོ་ནོ་དེ། གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་རྣམ་པ་ཅན་གྱི་སེམས་བྱུང་དེ་ཕྲག་དོག་གི་མཚན་ཉིད་དུ་བརྩིས་ནི་རེད། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་དབང་དུ་མ་གྱུར། རང་སྐྱིད་ལ་གཞན་ཡང་སྨོན་པ། འོ་ད་རང་སྐྱིད་ནས་གཞན་དེ་ལ་སྨོན་པ་སྐྱེ་གི་འདུག་ནས། དེ་ལྟ་བུའི་བདག་སྐྱིད་གཞན་སྨོན་གྱི་འཚོ་བ་དང་ལམ་ཀ་འདི་ལ་ཞུགས་རྒྱུ་ཡིན་ན། མཐར་གཏུགས་ན་ཡོན་ཏན་པའི་སྡེ་གི་མཐུན་སྒྲིལ། གྲུབ་མཐའ་གི་བར་གྱི་མཐུན་སྒྲིལ། ས་གནས་དང་རི་དགོན་གྱི་བར་གྱི་མཐུན་སྒྲིལ། མཐར་གཏུགས་ན་མཐུན་སྒྲིལ་གྱི་གོང་བུ་འདི་ལ་ཞུགས་རྒྱུ་ཡིན་ན་བོད་མི་རིགས་ལ་འཕེལ་རྒྱས་ཡོད་རྒྱུ་རེད། བོད་མི་རིགས་ལ་བདེ་སྐྱིད་ཡོད་རྒྱུ་རེད། དུས་རབས་21པའི་ཁྲོད་ན་རང་ཅག་གི་རིག་གནས་ཡ་མཚན་པོ་འདི་ལག་ཆ་བཟུང་ཡི་ད་དེ་དེང་རབས་རིག་གནས་ཀྱི་ཟུར་བརྒྱབ་ནས་གནའ་དེང་ཟུང་འབྲེལ་ཡི་ད་དེ། འོ་ད་སྐྱ་སེར་ཕོ་མོ་མེད་དམ་མཐུན་སྒྲིལ་གྱི་དཔུང་རྡང་དམ་ནས་དམ་དུ་སྦྲེལ་རྒྱུ་ཡིན་ན། འོ་ད་མི་རིགས་འདི་འཕེལ་རྒྱས་ཡ་འགྲོ་ནོ་དེ་དེ་རིང་ལུང་བསྟན་རྒྱག་ན་ཆོག་ནི་དེ་མོ་ཟིག་ནི་རེད། དེའི་རྒྱུ་མཚན་གྱིས་དེ་རིང་འདི་ན་ཡོད་པའི། དེ་རིང་འདི་གི་སློབ་གསོ་གི་བྱ་བ་འདི་སྒྲུབ་མཁན་གི་སྐྱ་སེར་ཕོ་མོ་གི་རྒྱང་རིང་གི་སྐད་ཡིག་ཚོགས་པ་གི་དམ་འཛིན་གི་ཚོགས་པ་འདི་ཚོ་ཡིན་ན། དེ་མ་ཡིན་པའི་རྒྱང་རིང་གི་ས་ཆ་གི་འདི་དངོས་ཤུགས་བརྒྱུད་གསུམ་ནས་རྒྱུ་དཔལ་འབྱོར་ཐབས་བཀོད་པ་རྣམ་པ་སྣ་ཚོགས་གི་ཐབས་ཤེས་འཐེན་དགོས་ནི་ཡིན་ན། དེ་མ་ཡིན་པའི་ཁྱེད་རྣམ་པ་ས་ཆ་སོ་སོ་ནས་སློབ་གྲྭ་མང་བོ་ནས་འཛོམས་ཡི་ད་དེ་ཆུ་ཚོད་གཅིག་གཉིས་གི་རིང་ང་སྒུག་ཡི་ད་དེ་འུ་ཆོས་དེ་རིང་འདི་ནས་སློབ་གསོ་ཡེད་རྒྱུ་རེད་ཟེར་ན། ངའི་ཁ་ནང་ནས་འོད་ཟེར་ཅང་འཕྲོ་རྒྱུ་མེད་གི། སྔར་མ་གོ་བ་སྔར་མ་ཐོན་པ་མང་བོ་མེད་གི་ར། ཚང་མ་གི་བསམ་བློ་བཞག་བསམ་གཅིག་གཉིས་དང་རང་རང་གི་མི་རིགས་འདི། རང་རང་གི་ས་གནས་འདི། རང་གི་ཕུ་ནུ་འདི། རང་གི་མི་ཚེ་འདི་དོན་དང་ལྡན་པ་ཟིག་ག་གཏོང་རྒྱུ་བོ་དེ་ད་འདིར་བཞུགས་གི་རྒན་དར་གཞོན་གསུམ་སྐྱ་སེར་ཕོ་མོ་ཚང་མ་གི་བསམ་བློ་ར་དེ་རེད་ར། ངས་ཁྱེད་རྣམ་པ་ལ་བཏོན་པའི་རེ་བ་ཡང་དེ་ཡིན། དེ་ཡིན་ན་ཚང་མ་གི་མཐུན་སྒྲིལ་བྱས་ཡི་ད་དེ། མཐུན་སྒྲིལ་ལ་དེ་གི་བརྩོན་པ། དམ་གོང་ནས་བཤད་ནི་བོད་ཀྱི་རིམ་གྲོ་ཆེན་པོ་གསུམ་ཟེར་གོ་ནི། རང་གི་ཆོས་དང་རིག་གཞུང་ལ་དད་པ་དང་ཡིད་ཆེས་ཡོད་པ། རང་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་རྒྱུན་འཛིན་བྱས་པ་དེ། དེ་ལྟ་བུའི་རིམ་གྲོ་ཆེན་པོ་གསུམ་པོ་སྒྲུབ་ཡི་ད་དེ་བོད་མི་རིགས་ལ་ཕྱི་ཡི་འགལ་རྐྱེན་མེད་པ། ནང་གི་འགལ་རྐྱེན་མེད་པ། ཕྱི་ནང་གི་འགལ་རྐྱེན་གྱི་མཚན་མ་ཆ་ཕྲ་མོ་ཙམ་ཡང་མི་བཀོད་པའི་སྟེང་ནས། དུས་རབས་21པའི་ཁྲོད་དུ་བོད་མི་རིགས་འདི་ཆོས་སྲིད་རིག་གནས་དཔལ་འབྱོར་གང་གི་ཆ་ནས་ཡིན་ན་ར། ལྷག་པར་གྱི་བསམ་བློ་གི་སྟེང་ནས་འཕེལ་རྒྱས་བླ་ན་མེད་པ་ཟིག་འགྱོ་ཡི་ད་སྨོན་ལམ་རྣམ་པར་དག་པ་འདེབས། མཐར་འདིར་བཞུགས་ཀྱི་རྒན་དར་གཞོན་གསུམ་ཚང་མ་གི་ཚེ་རིང་ཞིང་ནད་མེད་པ་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་ལམ་འདེབས།